The Voice of America རྒྱང་སྲིང་རླུང་འཕྲིན་ཁང་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་7པའི་ཚེས་12གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་སྤྱིའི་གསར་འགོད་པའི་ལྷན་ཚོགས་ཤིག་གི་མདུན་དུ། རྒྱལ་ནང་དང་རྒྱལ་སྤྱིའི་གནད་དོན་གལ་ཆེ་ཁག་གི་དང་འབྲེལ་བའི་དྲི་བ་ཁག་ལ་ལན་འདེབས་ཞིབ་ཕྲ་གནང་བའི་གནས་ཚུལ་དང་། ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒྱ་ནག་གི་བཙོན་འོག་ཏུ་སྐུ་གཤེགས་ནས་ལོ་9འཁོར་བར་རྗེས་དྲན་ཞུས་པའི་གནས་ཚུལ་དང་། ད་ག་ནང་བཞིན་ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་དམག་རྒོལ་ཚབས་ཆེ་ཞིག་བྱས་ཏེ། ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་འདིའི་ཐོག་ལ་གནོན་ཤུགས་ཇེ་ཆེར་གཏོང་བཞིན་པའི་སྐོར་སོགས་ཞུ་རྒྱུ་ཡིན་པ་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་ང་ཚོའི་གནས་ཚུལ་ཐོག་མ་དེ་ལ། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཁ་སང་རེས་གཟའ་ཕུར་བུའི་ཉིན་མོ། བྱང་མཚོ་ཨེཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་མཇུག་བསྡོམས་ཀྱི་ཐོག་ལ། ཆུ་ཚོད་1ཙམ་རིང་ལ་རྒྱལ་སྤྱིའི་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། ཁོང་གིས་སྲིད་འཛིན་འོས་བསྡུ་འདིའི་ནང་ལ་འགྲན་ཞུགས་གནང་རྒྱུའི་ཐག་གཅོད་འདི་ལ་འགྱུར་བ་མེད་ཅེས་ནན་བརྗོད་གནང་ཡོད་པ་དང་འབྲེལ། སྲིད་བྱུས་ཁག་གི་སྐོར་ལ་དྲི་བ་ཁག་ལ་ལན་འདེབས་ཞིབ་ཕྲ་ཞིག་གནང་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་ཨ་ནི་ཐ་ཕོ་ཝེལ་གྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། སྲིད་འཛིན་ཇོ་བྷའི་ཌེན་གྱིས་ཁ་སང་རེས་གཟའ་ཕུར་བུའི་ཉིན་མོ་རྒྱལ་སྤྱིའི་གསར་འགོད་པ་ཁག་གི་མདུན་དུ། ཁོ་རང་གི་སྲིད་དོན་གྱི་མ་འོངས་མདུན་ལམ་གྱི་སྐོར་ལ་དྲི་བ་དེ་དག་ནི་ཤིན་ཏུ་གལ་གནད་ཆེན་པོ་ཡིན་པའི་ཚོར་སྣང་ཆེན་པོ་བྱུང་ཡོད་པ་རེད། འོན་ཀྱང་ཐོག་མར་འགོ་འཛུགས་ཀྱི་སྐབས་སུ་ཁོང་གིས་ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ངོ་སྤྲོད་གནང་བའི་སྐབས་ལ། ཁོང་གི་མཚན་ལ་ཁོང་གི་ཁ་གཏད་སྲིད་འཛིན་པུ་ཏིན་གྱི་མཚན་བརྗོད་ནས་ནོར་འཁྲུལ་ཞིག་མངོན་གསལ་བྱུང་ཡོད་པ་རེད། And now I want to hand it over to the president of Ukraine. ངས་ཡུཀ་རེན་གྱི་སྙིང་སྟོབས་ཅན་གྱི་སྲིད་འཛིན་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོ། སྲིད་འཛིན་པུ་ཏིན། ཁོང་གིས་སྲིད་འཛིན་པུ་ཏིན་ཕམ་ཉེས་གཏོང་གི་རེད། སྲིད་འཛིན་ཛེ་ལན་སི་ཀིས། ངས་པུ་ཏིན་ཕམ་ཉེས་གཏོང་རྒྱུ་ལ་དོ་སྣང་ཆེ་དྲགས་པ་འདྲ། སྲིད་འཛིན་ཇོ་བྷའི་ཌེན་གྱིས་ཉེ་ཆར་ཟླ་བ་སྔོན་མ་སྲིད་འཛིན་འོས་བསྡུའི་འགྲན་བསྡུར་གྱི་བགྲོ་གླེང་ཐེངས་དང་པོ་དེའི་སྐབས་སུ་ཇུས་ཉེས་ཆེན་པོ་བྱུང་བ་དེ་ངོས་ལེན་གནང་སྟེ། བགྲོ་གླེང་འདི་ཡག་པོ་མ་བྱུང་བའི་རྒྱུ་རྐྱེན་ནོར་འཁྲུལ་དེ་དག་ངོས་ལེན་དང་འབྲེལ། ཁོང་གིས་འདི་ལོའི་ཕྱི་ཟླ་11པའི་ནང་ལ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཕམ་ཉེས་གཏོང་རྒྱུ་ཡིན་ཞེས་བསྐྱར་བརྗོད་གནང་ཡོད་པ་རེད། I think I'm the most qualified. ངས་རང་ཉིད་སྲིད་འཛིན་འོས་འདེམས་འདིའི་ཆེད་དུ་འགྲན་ཞུགས་བྱེད་རྒྱུར་འོས་འབབ་ཆེ་ཤོས་འདི་ལ་ངོས་འཛིན་བྱེད་ཀྱི་ཡོད། ངས་ཁོང་ལ་ཕམ་ཉེས་ཐེངས་གཅིག་བཏང་ཟིན་པ་ཡིན། ངས་ཡང་བསྐྱར་ཁོང་ཕམ་ཉེས་གཏོང་གི་ཡིན། དེ་ལྟར་ན་ཡང་ད་རེས་བྱང་མཚོ་ཨེཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས། ནེ་ཊོ་གི་ལོ་ངོ་75འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུར། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་དུས་རིང་ལ། སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་སྤྱིའི་གནད་དོན་གལ་ཆེ་ཁག་ལ་གདོང་ལེན་གནང་རྒྱུར། འཇོན་ཐང་ནུས་སྟོབས་ཡོད་མེད་ཀྱི་ཐད་ལ་མངོན་གསལ་མ་ཡིན་པའི་དོགས་འདྲིའི་བསམ་ཚུལ་རིམ་པ་ཞིག་ཀྱང་བྱུང་ཡོད་པ་རེད། འོན་ཀྱང་ཆེས་མཐོའི་དབུ་ཁྲིད་རྣམས་ཀྱིས་ཡོངས་གྲགས་ཀྱི་ཐོག་ལ་སྲིད་འཛིན་བྷའི་ཌེན་གྱི་འཇོན་ཐང་གི་སྐོར་ལ་བློ་དོགས་ཀྱི་བསམ་ཚུལ་གང་ཡང་བཏོན་མེད་པ་རེད། ཧྥིན་ལན་གྱི་སྲིད་འཛིན་སི་ཊོབ་ཀྱིས་གསུངས་དོན། I have absolutely no concern. ངས་ཨ་མི་རི་ཀའི་ད་ལྟའི་ལས་ཐོག་སྲིད་འཛིན་གྱིས་ཁོང་རང་གི་རྒྱལ་ཁབ་ཨ་མི་རི་ཀ་དང་། དེ་བཞིན་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་འགོ་ཁྲིད་དང་། ཡུཀ་རེན་གྱི་ཆེད་དུ་དམག་འཁྲུག་འདི་འགོ་ཁྲིད་གནང་རྒྱུའི་ནུས་སྟོབས་ཀྱི་ཐད་ལ་བློ་དོགས་དང་སེམས་འཚབ་རྩ་བ་ནས་བྱེད་ཀྱི་མེད། སྲིད་དོན་ཉམས་ཞིབ་པ་འགའ་ཞིག་གིས་ཀྱང་བསམ་ཚུལ་འདི་ལ་མོས་མཐུན་གནང་གི་ཡོད་པ་རེད། I think it was a good day for Mr. ངའི་བསམ་ཚུལ་བྱས་ན། ཁ་སའི་ཉིན་མོ་དེ་ནི་ཉེ་ཆར་ཉིན་ཤས་ཀྱི་རྗེས་སུ་ཉི་མ་བཟང་ཤོས་ཅིག་བྱུང་སོང་བསམ་གྱི་འདུག་ཡིན་ན་ཡང་ད་ལྟའི་འགྱུར་འགྲོས་ཀྱི་གནས་སྟངས་འདི་ཁ་ཕྱོགས་བསྒྱུར་ཐུབ་མིན་འདི་ད་ལྟ་བརྗོད་ཐུབ་ཀྱི་མ་རེད། དེ་རིང་རེས་གཟའ་པ་སངས་ཀྱི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་གྱིས་འདི་ལོའི་སྲིད་འཛིན་འོས་བསྡུ་འདིའི་སྐབས་སུ་རྒྱབ་སྐྱོར་གྱི་གལ་གནད་ཤིན་ཏུ་ཆེ་བའི་ས་གནས་ཌི་ཊོ་རོད་ལ་ཕེབས་ནས། འོས་འཕེན་མང་ཚོགས་ཀྱི་བློ་སེམས་འགུག་ཐབས་སུ་དམིགས་པའི་ལས་འགུལ་ཞིག་སྤེལ་གྱི་ཡོད་པ་དེ་ཡང་ཁོང་གི་འཇོན་ཐང་དང་ནུས་སྟོབས་ཀྱི་ཐད་ལ་ལྟ་ཚོད་ཀྱི་གོ་སྐབས་གལ་ཆེན་ཞིག་ཀྱང་ཆགས་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། བདུན་ཕྲག་འདིའི་ནང་ལ་ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་མེ་ཤུགས་འཕུར་མདེལ་གྱི་གཏོར་རྒོལ་གཞི་རྒྱ་ཆེན་མོ་ཞིག་བྱས་ཡོད་པ་མ་ཟད། རྒྱང་འཕེན་འཕུར་མདེལ་ཐོན་སྐྱེད་བྱ་རྒྱུའི་གསལ་བསྒྲགས་བྱས་ཏེ། ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་འདིའི་ཐོག་ལ་གནོན་ཤུགས་ཇེ་ཆེར་གཏོང་བཞིན་པའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། བདུན་ཕྲག་འདིའི་ནང་དུ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་དུ་ནུབ་ཆིངས་སྒྲིག་འཛུགས་གསར་འཛུགས་བྱས་ནས་མི་ལོ་75འཁོར་བའི་ལོ་འཁོར་ཚོགས་ཆེན་མ་ཚོགས་སྔོན་གྱི་ཉིན་གཅིག་གི་གོང་ལ། ཨུ་རུ་སུས་ཡུ་ཁུ་རེན་གྱི་རྒྱལ་ས་ཀི་ཧྥུ་གཙོས་པའི་གྲོང་ཁྱེར་གཞན་ཁག་ཅིག་གི་ཐོག་ལ་གཏོར་རྒོལ་གཞི་རྒྱ་ཆེན་པོ་བྱས་ཡོད་པ་རེད། ཨུ་རུ་སུ་དམག་གིས་མེ་ཤུགས་འཕུར་མདེལ་བཀོལ་སྤྱོད་བྱས་ཡོད་པ་མ་ཟད། རྒྱང་འཕེན་འཕུར་མདེལ་གྱི་ཐོན་སྐྱེད་སླར་གསོ་བྱ་རྒྱུ་དང་། རྡུལ་ཕྲན་གྱི་འདེམས་སྒོ་བཀོལ་སྤྱོད་བྱ་རྒྱུ་ཕྱིར་བསྒྲགས་བྱས་འདུག་ཨུ་རུ་སུས་འཕུར་མདེལ་ཐོན་སྐྱེད་བསྐྱར་གསོ་བྱས་ནས་ཡུ་ཁུ་རེན་གྱི་དབུས་ཁུལ་དང་ནུབ་རྒྱུད་ས་ཁུལ་ཁག་ལ་མུ་མཐུད་ནས་གཏོར་རྒོལ་བཏང་རྒྱུ་ཡིན་པ་དང་། ཡང་དེ་དང་དུས་མཚུངས་སུ་ཨ་མི་རི་ཀའི་ངོས་ནས་ཀྱང་མེ་ཤུགས་འཕུར་མདེལ་མ་ལག་ཐོན་སྐྱེད་བྱེད་བཞིན་པ་དང་། གོ་མཚོན་འགའ་ཤས་ཌེན་མཱག་དང་ཧྥིན་ལན་བརྒྱུད་ནས་ཡུ་ཁུ་རེན་གྱི་ཕྱོགས་སུ་སྐྱེལ་འདྲེན་བྱེད་བཞིན་པ་བརྗོད་འདུག་ན་ནིང་ལོ་རུ་ཨ་མི་རི་ཁས་ནུབ་ཆིངས་སྒྲིག་འཛུགས་དེ་ཤར་ཕྱོགས་སུ་རྒྱ་སྐྱེད་བཏང་ནས་སུའེ་ཏེན་དང་ཧྥིན་ལན་རྒྱལ་ཁབ་གཉིས་པོ་ནུབ་ཆིངས་ཁོངས་སུ་འཛུལ་ཞུགས་བྱེད་ཐུབ་པ་བྱུང་ཡོད། I think Russia would have done it. ངས་བསམ་ན་ནུབ་ཆིངས་ཤར་ཕྱོགས་སུ་རྒྱ་སྐྱེད་ག་འདྲ་བྱས་ཀྱང་ཨུ་རུ་སུས་ད་ལྟ་ནང་བཞིན་བྱེད་ཀྱི་རེད། ཨུ་རུ་སུ་ལ་དམག་འཁྲུག་ཁྲོད་དུ་འཕུར་མདེལ་དེ་རིགས་དེ་དགོས་མཁོ་ཆེན་པོ་ཡོད་རེད། དེ་ནི་ནུབ་ཆིངས་རྒྱ་སྐྱེད་དང་འབྲེལ་བ་ཡོད་ས་མ་རེད། ཡིན་ནའི་ཕུ་ཏིན་དང་ཁྲེམ་ལིན་གཞུང་འཛིན་གྱིས་ནུབ་ཆིངས་རྒྱ་སྐྱེད་བཏང་ཡོད་པ་དེ་ནི་གཅན་གཟན་གཙོ་བོ་ཞིག་ཡིན་པའི་མི་ཚོ་ལ་འཁྲུལ་སྣང་ཞིག་སྐྲུན་འདོད་ཀྱི་ཡོད་རེད། ཁི་རེམ་ལིན་གཞུང་འཛིན་གྱིས་ནམ་རྒྱུན་ནས་ནུབ་ཕྱོགས་རྒྱལ་ཁབ་ཚོས་ཡུ་ཁུ་རེན་ལ་མཁའ་ཐོག་འགོག་སྲུང་གི་མ་ལག་དང་འཐབ་འཁོར་སོགས་མཁོ་སྤྲོད་བྱས་ནས་དམག་འཁྲུག་ཛ་དྲག་ཆེ་རུ་གཏོང་བཞིན་ཡོད་ལུགས་ཀྱི་སྐྱོན་བརྗོད་བྱེད་བཞིན་ཡོད་ཀྱང་། ཆེད་མཁས་པ་ཚོས་ད་ལན་ཨུ་རུ་སུའི་མེ་ཤུགས་འཕུར་མདེལ་གྱི་ནུས་པ་ཡར་རྒྱས་གཏོང་བའི་སྡིགས་སྐུལ་དེ་ལ་སྣང་མེད་བཏང་མི་རུང་བ་རེད་ཅེས་བརྗོད་འདུག། The threats that Putin is making about the use of nuclear weapons are ཕུ་ཏིན་གྱིས་རྡུལ་ཕྲན་གོ་མཚོན་གྱི་སྡིགས་སྐུལ་དེ་ལ་མཐོང་ཆུང་བཏང་མི་རུང་། འགན་ལེན་ཡོད་པའི་རྒྱལ་ཁབ་གང་ཡང་རུང་བ་ཞིག་གིས་དེ་ལ་སྣང་མེད་བཏང་ཉན་གྱི་མ་རེད། རེ་ཐག་ཆད་ཡོད་པའི་ཕུ་ཏིན་གྱིས་འུ་ཐུག་ཐབས་ཟད་ཀྱིས་རྡུལ་ཕྲན་གོ་མཚོན་བཀོལ་སྤྱོད་བྱེད་པ་དེ་ཡང་མི་སྲིད་པ་ཞིག་མ་རེད། ཨུ་རུ་སུ་ལ་དམག་འཁྲུག་ཐོག་མ་ལངས་དུས་ཀྱི་དམིགས་ཡུལ་འགྲུབ་ཐུབ་མེད་པ་དང་། དུས་ད་ལྟ་ཡང་ཨུ་རུ་སུ་དང་ཡུ་ཁུ་རེན་ཕྱོགས་གཉིས་ཀ་སུ་ལ་དམག་འཁྲུག་གི་རྒྱལ་ཁ་ཐོན་རྒྱུ་ཡིན་པ་དེ་བཤད་ཁག་པོ་ཆགས་ཡོད། ཡིན་ནའི་ཆེད་མཁས་པ་ཚོས་ད་ལྟའི་གནས་བབ་ལ་ལྟ་ན། མོ་སི་ཀོ་ཕྱོགས་ནས་ནུབ་ཕྱོགས་རྒྱལ་ཁབ་ཚོས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱེད་ཤུགས་ཆུང་དུ་གཏང་ཆེད། ཐལ་ཆ་ཆེ་བ་དང་འུ་ཐུག་ཐབས་ཟད་ཀྱི་བྱེད་ཐབས་འདྲ་མིན་ལག་ལེན་བསྟར་སྲིད་པ་རེད་ཅེས་ཉེན་བརྡ་བཏང་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རི་ཁཱ་ཏོ་མ་ཁི་ན་གིས་བཏང་གནང་བའི་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་རྗེས་དྲན་ཚོགས་ཆུང་གི་གོ་སྒྲིག་འོག་ལ། དེ་རིང་ཕྱི་ཟླ་7་པའི་ཚེས་12་ཀྱི་ཉིན་མོ་གངས་སྐྱིད་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་ཁོང་རྒྱ་ནག་གི་བཙོན་ཁང་དུ་སྐུ་གཤེགས་ནས་ལོ་9་ཕྱིན་པ་དེ་ལ་རྗེས་དྲན་དང་འབྲེལ། རིན་པོ་ཆེ་དམ་པ་ཁོང་གིས་བོད་མི་རིགས་ཀྱི་ཆེད་དུ་དཀའ་སྡུག་ཕྲག་ཏུ་བཞེས་གནང་སྟེ། མཐར་རྒྱའི་བཙོན་འོག་ཏུ་སྐུ་གཤེགས་པ་སོགས་ཀྱི་ལོ་རྒྱུས་གསལ་བའི་དཔེ་དེབ་ཉི་མ་ལྷ་མོའི་བདེན་དོན་གླེང་བའི་གཏམ་ཞེས་པ་དེ་དབུ་འབྱེད་གནང་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྗེས་དྲན་ཚོགས་ཆུང་གི་གོ་སྒྲིག་འོག་དེ་རིང་ཕྱི་ཟླ་7་པའི་ཚེས་12་ཉིན་གངས་སྐྱིད་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་ཁོང་རྒྱ་ནག་གི་བཙོན་ཁང་དུ་སྐུ་གཤེགས་ནས་མི་ལོ་9་ཕྱིན་པའི་རྗེས་དྲན་དང་སྦྲགས། རིན་པོ་ཆེ་དམ་པ་ཁོང་གིས་བོད་མི་རིགས་ཀྱི་ཆེད་དུ་དཀའ་སྡུག་ཕྲག་ཏུ་བཞེས་གནང་སྟེ། མཐར་རྒྱའི་བཙོན་འོག་ཏུ་སྐུ་གཤེགས་པ་སོགས་ཀྱི་ལོ་རྒྱུས་གསལ་བའི་དཔེ་དེབ། ཉི་མ་ལྷ་མོའི་བདེན་དོན་གླེང་བའི་གཏམ་ཞེས་པ་ཞིག་དབུ་འབྱེད་གནང་སོང་ལ། རྒྱ་ནག་དམར་པོ་གཞུང་གིས་བོད་མི་རིགས་ལ་མ་ཉེས་ཁ་གཡོག་རྩ་མེད་ག་འདྲ་བཏང་ཡོད་མེད། བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ། བོད་པ་ལ་ཤ་ཚ་ཡོད་མི་གི་མི་གཅིག་དང་བླ་མ་ཚད་ལྡན་གཅིག་ལ། བོད་པ་གི་མི་རིགས་དང་མི་གཅིག་ལ་རྩ་མེད་ག་འདྲ་བཏང་ཡོད་མེད། ལོ་རྒྱུས་ཀྱི་ཐོག་ལས་ང་རང་གི་དཔང་རྟགས་ཀྱི་ངོས་འཛིན་ཡིན། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ནས་མི་རིགས་འདྲ་མཉམ་དང་ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། ཆོལ་གསུམ་མཐུན་སྒྲིལ་ཐད་ལ་དགོངས་པ་བཞེས་སྟངས་དང་། ལྷག་པར་དུ་རིན་པོ་ཆེ་གང་ཉིད་ཀྱི་ཐུགས་སྟོབས་འགྲན་ཟླ་དང་བྲལ་བ་ཡིན་པ་སོགས་ཀྱི་སྐོར་ལ། མཐའ་མ་དེ་རེད། དེ་ནས་སྔ་མ་དེ་དུས་ཁོང་ག་རེ་གསུངས་འདུག་ཟེར་ན། ད་ཡར་འགྲོ་ཚར་དུས་སྔ་མ་ནས་ཅིག་ཆོ་མེད་རྒྱུ་གི་ཨ་ནི་ཅིག་འཐེན་འཁྱེར་བྱས་བསྡད་ཡ་དང་ཆོལ་ཁ་དང་ཆོས་བརྒྱུད་རྩོད་བསྡད་ཡ་དེ་འདྲའི་རེ་ཟུང་རེ་ཡོད་ད། ཨ་ནི་དེ་ཁོང་སྔོན་མ་ཡོད་དུས་འདུག། ད་ད་ལྟ་ཁྱོད་ཡར་འགྲོ་དུས་ངས་དོན་ཚན་གཅིག་ལ་ཡ་དེ་འདྲའི་དེ་ལ་ཁྱོད་དེ་འདྲའི་ནང་ཞུགས་ཀྱི་མ་རེད་ལ། རྩ་བ་ཉིད་ནས་དེ་ནང་མ་འགྲོ་ན་མ་གཏོགས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་པ་འགལ་ར། ང་ཚོ་བོད་སྤྱི་བའི་རྩ་དོན་གྱི་ཐོག་ལ་ཡང་གནོད་པ་ཙམ་ཙམ་མ་གཏོགས་ཕན་ཐོགས་ཏིལ་འབྲུ་ཙམ་ཙམ་ཡོད་ན་ལྷ་དཀོན་མཆོག་གསུམ་ཚད་ཚུགས་ཡོད་མ་རེད་ད་གསུངས་སོང་། འགག་མཛད་ནས་ང་ཚོ་མནའ་སྐྱེལ་ནས་བོད་ནང་ན་ཡོད་ནོ་གི་རྒྱ་ཆེའི་མི་མང་དང་ལྷག་དོན་དུ་དཔེ་སྙིང་སྟོབས་ཅན་དང་དེ་འདྲའི་གྲོངས་ས་གྲོངས་བཞག་རྒྱུ་དེ་ཚོ་ཚང་མ་གི་སེམས་ཀྱི་ནང་ལ་དེ་འདྲའི་གི་དཔེ་གནད་དོན་གྱི་ཐོག་ལ་གོ་རྟོགས་དེ་འདྲ་ཅིག་ཡོད་རེད། བཀའ་མོལ་དེ་འདྲ་ཅིག་ཡོད་རེད། རེ་བ་དེ་འདྲ་ཅིག་ཡོད་རེད་ད། དེ་དང་ཕྱོགས་མཚུངས་རྗེས་དྲན་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ནས། རིན་པོ་ཆེ་དམ་པ་ཁོང་གི་མཛད་རྗེས་ལ་ཡི་རངས་དང་སྦྲགས། གཙོ་བོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དང་ཐད་ཀར་འབྲེལ་བ་ཡོད་པའི་གི་ལོ་རྒྱུས་རེད་དེ། ཡིན་ནའི་དེ་བོད་ཀྱི་ལོ་རྒྱུས་རེད། དེ་མི་སྒེར་གཅིག་གི་སྐད་ཆ་གཅིག་པོ་འགྲིག་མ་འགྲིག་བྱས་ནས་སྐད་ཤོར་ནས་བདེ་སྡུག་བཤད་ཡ་མ་རེད། དེ་རྒྱལ་ཁབ་གཅིག་གི་གནད་དོན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་དེ་འདྲས་བྱས་ནས་འགྲོ་བའི་སྐབས་དེ་ལ་ཨ་ནི་ནང་མི་ལ་ཡིན་ནའི་རེད། དཀའ་ངལ་ཡོང་གི་ཡོད་100%་རེད། གཞན་ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་ཁོང་གི་རྗེས་དྲན་སྲུང་བརྩིའི་ཐོག་དམིགས་བསལ་སྐུ་མགྲོན་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས་ནས་དུས་དྲན་སྲུང་བརྩི་དང་འབྲེལ་བའི་གསུང་བཤད། དེ་བཞིན་གོང་སྨོས་དཔེ་དེབ་དེའི་རྩོམ་སྒྲིག་པ་སྒྲོལ་མ་གླིང་གི་དགེ་རྒན་རྡོ་རྗེ་རིན་ཆེན་ལགས་ནས་ཀྱང་དཔེ་དེབ་རྩོམ་སྒྲིག་དང་འབྲེལ་བའི་གསུང་བཤད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། དེ་རིང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་དྭགས་སུ་འཚམས་གཟིགས་སུ་ཕེབས་ཏེ། བོད་མིའི་གཞིས་ཆགས་ཁག་དང་སློབ་གྲྭ་ལ་གཟིགས་སྐོར་གནང་ཡོད་པ་དང་། ཕྱི་ཚེས་10་ཉིན་མོ་ལ་བྱང་ཐང་ལོ་མའི་ནང་ལ་ལས་གཞི་ཁག་ལ་གཟིགས་ཞིབ་དང་། ད་ག་ནང་བཞིན་བོད་ཁྱིམ་སློབ་གྲྭར་ཕེབས་ནས་དགེ་སློབ་རྣམས་ལ་གསུང་བཤད་གནང་ཡོད་པ་རེད། དེའི་ཉིན་གྱི་ཕྱི་དྲོ་ས་གནས་མི་མང་རྣམས་ལ་གསུང་བཤད་ཀྱི་ནང་ལ། བོད་ཀྱི་ཁོར་ཡུག་གི་གལ་གནད་དང་། དེ་བཞིན་རྒྱ་ནག་དམར་ཤོག་སྲིད་གཞུང་གིས་བོད་མིའི་རང་དབང་གི་ཐོག་ལ་དྲག་གནོན་དང་། བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་རྩ་མེད་བཟོ་ཐབས་སོགས་ཀྱི་དམ་དྲག་བྱེད་བཞིན་པར་བརྟེན། དེ་དག་གཅེས་འཛིན་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གསུངས་ཡོད་པ་རེད། དེ་བཞིན་དེའི་ཉིན་མོ་དེར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ས་གནས་མི་མང་འདུ་འཛོམས་ཀྱི་ཐོག་ལ། ཨ་མི་རི་ཀས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་དམིགས་པའི་ཁྲིམས་འཆར་དེ་བཞིན་གྲོས་ཚོགས་གོང་འོག་གཉིས་ནས་མོས་མཐུན་གཏན་འབེབས་གྲུབ་པའི་རྗེས་སུ། ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་སུ་སྙན་འབུལ་ཞུས་ཡོད་པའི་གནས་ཚུལ་དེ་གསལ་བསྒྲགས་གནང་ཡོད་པ་རེད། མཐའ་དོན་དུ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། རྒྱ་ནག་སྲིད་གཞུང་གིས་བོད་མིའི་ཐོག་ལ་དམ་དྲག་དང་སྟངས་འཛིན་བྱེད་བཞིན་པར་ལྟོས་མེད་ཀྱིས། བོད་མིའི་སྒྲིག་འཛུགས་ཀྱིས་གཏན་འབེབས་གནང་བའི་དབུ་མའི་ལམ་དེ་ནི་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་དམིགས་པའི་ཁ་ཡོད་ལག་ཡོད་དང་ཕན་ཚུན་གཉིས་ཕན་གྱི་ཐབས་ལམ་ཡང་དག་པ་ཞིག་རེད་ཅེས་ནན་བརྗོད་གནང་ཡོད་པ་རེད། ཁ་སང་ཕྱི་ཚེས་11་རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་འཛིན་ལས་ཁུངས་སུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ལྷན་འཛོམས་གནང་སྟེ། ཨ་མི་རི་ཀས་ཡུཀ་རེན་ལ་དམག་དོན་རོགས་རམ་འཕར་སྣོན་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། Ukraine will prevail, and I want you to know we're going to be with you every step of the way. ཡུཀ་རེན་གྱིས་རྣམ་པར་རྒྱལ་ཐུབ་ཀྱི་རེད། ང་ཚོས་ཁྱེད་ཚོ་ལ་མཐའ་མའི་བར་དུ་གོམ་པ་མཉམ་སྤོས་ཀྱིས་རྒྱབ་སྐྱོར་བྱ་རྒྱུ་ཡིན། ང་ཚོས་ནེ་ཊོ་མཐུན་ཚོགས་རྒྱལ་ཁབ་ཚོ་དང་མཉམ་དུ་ཡུཀ་རེན་ལ་F-16་ཨང་རྟགས་མཁའ་དམག་གནམ་གྲུ་མཁོ་སྤྲོད་བྱེད་རྒྱུའི་ཁས་ལེན་བྱེད་ཀྱི་ཡོད། ད་ལྟ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་ཆེད་དུ་དབུ་ཁྲིད་རྣམ་པའི་ཚོགས་འདུ་འཚོགས་བཞིན་པ་འདིའི་ཐོག་ལ། ཡུཀ་རེན་ལ་ཨ་སྒོར་ཐེར་འབུམ་མང་པོའི་དམག་དོན་གྱི་རོགས་རམ་གསར་པ་ཁག་ཅིག་གནང་རྒྱུའི་ཁས་ལེན་གནང་ཡོད་པ་མ་ཟད། ཡུཀ་རེན་གྱིས་འབྱུང་འགྱུར་ནེ་ཊོ་སྒྲིག་འཛུགས་ཀྱི་ནང་ལ་འཛུལ་ཞུགས་བྱ་རྒྱུར་གྲ་སྒྲིག་རོགས་ཕན་གྱི་ཆེད་དུ། ཡུཀ་རེན་ལ་དམག་དོན་རོགས་རམ་དང་དྲག་པོའི་སྦྱོང་བརྡར་སྤྲོད་རྒྱུའི་འཆར་གཞི་གསར་པ་ཞིག་ཀྱང་གསལ་བསྒྲགས་གནང་ཡོད་པ་རེད། ཁ་སང་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་ཆེད་དུ་དབུ་ཁྲིད་རྣམ་པའི་ཚོགས་འདུ་དེའི་ཟུར་དུ། G7་ནམ་འབྱོར་ལྡན་རྒྱལ་ཁབ་བདུན་གྱི་མཐུན་ཚོགས་ཀྱི་ཕྱི་སྲིད་བློན་ཆེན་རྣམ་པས་ལྷན་འཛོམས་གནང་སྟེ། ཡུཀ་རེན་དང་དཀྱིལ་ཤར་མངའ་ཁུལ་གྱི་གནད་དོན་ཁག་གི་ཐོག་ལ་གྲོས་བསྡུར་གཙོ་བོ་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས། G7་འབྱོར་ལྡན་རྒྱལ་ཁབ་བདུན་གྱི་མཐུན་ཚོགས་ཀྱིས་རྒྱལ་སྤྱིའི་གནད་དོན་གལ་ཆེ་ཁག་གི་ཐོག་ལ་ཕྱག་ལས་གནང་བཞིན་པ་འདི་དག་གིས། ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་ལས་དོན་དེ་དག་ལ་གཞོགས་འདེགས་མཐུན་འགྱུར་གནང་གི་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་འདུ་འདི་གཙོ་སྐྱོང་གནང་མཁན་ཨི་ཊ་ལིའི་ཕྱི་སྲིད་བློན་ཆེན་ཨན་ཐོ་ནིའོ་ཐེ་ཡ་ནི་གིས། གནད་དོན་གལ་ཆེ་ཁག་གི་ཐོག་ལ་རྒྱལ་ཁབ་ཁག་དང་མཉམ་དུ་གྲོས་མོལ་བྱེད་བཞིན་པ་འདི་དག་དོན་འཁྱོལ་ཡོང་རྒྱུར། མཐུན་ཕྱོགས་རྒྱལ་ཁབ་ཁག་གཅིག་སྒྲིལ་གནང་རྒྱུ་དེ་གལ་ཆེན་པོ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། དེའི་སྔོན་དུ་G7་འབྱོར་ལྡན་རྒྱལ་ཁབ་བདུན་གྱི་མཐུན་ཚོགས་ཀྱིས་ཕྱི་ཟླ་དྲུག་པའི་ནང་ལ་ལྷན་འཛོམས་གནང་པའི་ཐོག་ཡུཀ་རེན་ལ་ཨ་སྒོར་ཐེར་འབུམ་50་ཐམ་པའི་དཔལ་འབྱོར་གྱི་རོགས་རམ་གསར་པ་གནང་རྒྱུའི་འཆར་གཞི་ཞིག་གསལ་བསྒྲགས་གནང་བ་དང་དུས་མཉམ་དུ། གྷ་ཛའི་ནང་ལ་འཕྲལ་དུ་མེ་འཕེན་མཚམས་འཇོག་ཞིག་ཡོང་ཐབས་སུ་ཕྱོགས་ཡོངས་ཀྱི་གྲོས་མཐུན་ཞིག་འཇོག་དགོས་པའི་རེ་སྐུལ་གནང་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་མོ་ཨི་སི་རལ་གྱིས་གྷ་ཛའི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱོབ་གསོ་ལས་ཁང་ཁག་གི་ནང་ལ་གབ་སྡོད་འཇིགས་སྐུལ་བའི་ལས་འགུལ་དེ་དག་རྩ་མེད་བཟོ་རྒྱུའི་ལས་འགུལ་ཞིག་སྤེལ་བཞིན་ཡོད་ཅེས་བརྗོད་ཡོད་པ་རེད། ཨི་སི་རལ་གྱིས་བརྗོད་དོན་བྱས་པ་ཡིན་ན། ཉེ་ཆར་ཉིན་ཤས་ཀྱི་དུས་རིང་ལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མངའ་ཁུལ་དུ་འབར་རྫས་སོགས་ཐེབས་པའི་གོ་མཚོན་མང་པོ་ཞིག་རྙེད་སོན་བྱུང་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་མོ་ཨི་སི་རལ་གྱིས་པེ་ལེ་སི་ཐན་གྱི་མི་མང་ཚོ་ལ་གྷ་ཛ་གྲོང་ཁྱེར་ནས་ཕྱིར་ཐོན་ནས་ལྷོ་ཕྱོགས་སུ་ཉེན་གཡོལ་བྱེད་དགོས་པའི་རེ་སྐུལ་བྱས་པའི་རྗེས་སུ། ཉེ་ཆར་ཉིན་གྲངས་གཉིས་ཀྱི་དུས་རིང་འདི་ལ་གྷ་ཛའི་བྱང་ཕྱོགས་དང་ལྷོ་ཕྱོགས་དབུས་ཕྱོགས་ས་ཁུལ་ཁག་ཡོངས་ཀྱི་ནང་ལ་དྲག་རྒོལ་ཤུགས་ཆེ་བྱས་པའི་ནང་ལ་ཞི་བའི་མི་སེར་མང་པོ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། ཨ་མི་རི་ཀ་དང་ཨི་ཇིབ། དེ་བཞིན་ཁ་ཐར་བཅས་ཀྱི་བར་ཞུགས་གྲོས་མོལ་གནང་མཁན་ཚོས་ཀ་ཏར་གྱི་རྒྱལ་ས་དོ་ཧའི་ནང་ལ་ཨི་སི་རལ་གྱི་གཞུང་འབྲེལ་མི་སྣ་ཁག་དང་ལྷན་འཛོམས་གནང་སྟེ། གྷ་ཛའི་ཧ་མ་སྒྲིག་འཛུགས་དང་མཉམ་དུ་ཨི་སི་རལ་གྱི་མི་སེར་ལྷག་འཕྲོས་དེ་དག་གློད་གྲོལ་གཏོང་རྒྱུ་དང་། དེའི་བརྡ་ལན་དུ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་འཇོག་ཐབས་སུ་གྲོས་མོལ་བྱེད་བཞིན་པའི་སྐབས་འདི་ལ། ཨི་སི་རལ་གྱིས་གྷ་ཛའི་ནང་ལ་དྲག་རྒོལ་གྱི་གནས་ཚུལ་གསར་པ་དེ་དག་བྱུང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ད་ལྟ་རྡོ་རྗེ་ཚེ་རིང་ལགས་ཀྱིས་ཀུན་གླེང་བརྙན་འཕྲིན་གྱི་གླེང་མོལ་གྱི་ལས་རིམ་འདི་མུ་མཐུད་ནས་སྙན་སྒྲོན་ཞུ་གནང་གི་རེད། གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།